མངོན་ཤེས་བཀའ་འཁྲོལ་མེད་གཞུང་སྒོ་རྒྱག་དགོས་རེད་ཟེར་ལབ་པ་ཡིན་ན་དེ་ནི་ང་རང་ཚོ་རྐང་པ་ལག་པ་ཚང་མ་གཏུབ་པ་དང་གཅིག་པ་རེད། དེ་ནི་རྒྱ་མིས་བྱེད་ཐུབ་མ་རེད། ང་ཚོ་རྒྱ་ནག་གཞུང་གིས་ང་ཚོར་བྱེད་ཐུབ་མ་རེད། གཞན་པ་ཅིག་གིས་བྱེད་མ་ཐུབ་ཡས་དེ་ཚོ་ང་ཚོས་བྱེད་ཆོག་ས་གང་ཡང་མི་འདུག་བ། དེ་ཡིན་དུས་དེ་ཚོ་ཚང་མ་དེ་ད་ལྟ་ནས་ང་ཚོ་བསམ་བློ་བཏང་བྱས། ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ལམ་ཁ་གསལ་པོ་མེད་ན་ལམ་ཁ་གསལ་པོ་བཟོས། མ་འོངས་པ་དཀའ་ངལ་མ་འཕྲད་ཡ་བྱེད། ད་ངའི་རེ་བ་དེ་ད་རིང་ང་ཚོ་ལོ་བཞི་གི་རྙོག་དྲ་དེ་གས་དེ་ད་རྒྱབ་ལ་བསྐྱུར་ཚར་ཡོད་དུས་ད་ཡིག་ཆ་ཨང་39་ད་གཅིག་རེད་གཉིས་རེད་མ་རེད་རྐུ་མ་གཅིག་གཅིག་ལབ་ཡ་འདུག་ད་གཞུང་མ་ལབ་མ་བ་བྱས། ད་ལབ་དགོས་ཡ་ཚང་མ་ལབ་ཚར་སོང་། ད་ལབ་མཁན་ཚོའི་འདོད་པ་ཁེངས་ད་ཁེངས་ཁེངས་བར་དུ་ལབ་སོང་། ད་འདིའི་རྗེས་ལབ་ན་ཡང་རྙོག་བསྡད་ཡོད་རེད། ད་འདི་དེ་འདྲའི་འདྲ་པོ་ཅིག་ཙམ་བཞག་ངས་ཆ་ཚང་ཧ་གོ་རེད། མི་45་མ་གཏོགས་ཡོད་མ་རེད། མི་རེ་རེ་ལངས་དུས་ཙམ་པ་ཁ་གདངས་ནས་སྐད་ཆ་ག་རེ་བཤད་འགྲོ་ཡོད་མེད་ག་ལ་ག་ཚོད་ཚོར་བ་ཐེབས་ཀྱི་རེད། ཚིག་རེ་རེ་རེ་ད་ལབ་ཐུབ་མ་རེད་བ། དེ་སེམས་ཁམས་རེད། སེམས་ཁམས་རིག་པ་བྱས་ཏེ། ནང་ཆོས་གཙོ་བོ་འདི་རེད། ད་སེམས་ཁམས་རིག་པ་དེ། དེ་ལ་ཞེ་པོ་ཞེ་པོ་ཁྱད་པར་དགོས་ཡ་ཡོད་མ་རེད་ད། མི་གཅིག་ལས་ཁུངས་ནང་འདུག་སླེབས་པ་དང་མི་དེ་གཟུགས་པོ་འཁྱེར་སྟངས་དང་། དེ་ཚོ་ནས་ག་ལ་ག་ཙམ་ཅིག་ཧ་གོ་ཡོང་གི་རེད། སྤྱོད་པ་ག་ཚོད་ཡོད་མེད། ཨ་ནི་ཁ་གདངས་པ་དང་དེ་ནས་མང་ང་ཧ་གོ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་བྱེད་མཁན་དེ་ཁོ་ཉམས་མྱོང་གི་ཐོག་ནས་ཡོང་ཡ་ཅིག་རེད། རེད་བ། འདི་ལས་སྡུག་ག་ཅིག་ང་ཚོ་ལ་ཡོང་ཡ་མེད་རེད། ད་ལྟ་བར་དུ་ང་རང་ཚོ་ལས་ཀ་བྱེད་སྟངས་རྐང་པ་ལ་ཏག་ཏོག་ཏོག་ཏོག་གཞུ་གི་ཡོད་རེད། ད་མཛུ་གུ་གཅིག་གཉིས་གཏུབ་མ་གཏོགས་གོམ་པ་རྒྱབ་ཐུབ་ཀྱི་ཡོད་རེད་བ། མངོན་ཤེས་བཀའ་འཁྲོལ་མེད་གཞུང་སྒོ་རྒྱག་དགོས་རེད་ཟེར་ལབ་པ་ཡིན་ན་དེ་ནི་ང་རང་ཚོ་རྐང་པ་ལག་པ་ཚང་མ་གཏུབ་པ་དང་གཅིག་པ་རེད། དེ་ནི་རྒྱ་མིས་བྱེད་ཐུབ་མ་རེད། ང་ཚོ་རྒྱ་ནག་གཞུང་གིས་ང་ཚོར་བྱེད་ཐུབ་མ་རེད། གཞན་པ་ཅིག་གིས་བྱེད་མ་ཐུབ་ཡས་དེ་ཚོ་ང་ཚོས་བྱེད་ཆོག་ས་གང་ཡང་མི་འདུག་བ། དེ་ཡིན་དུས་དེ་ཚོ་ཚང་མ་དེ་ད་ལྟ་ནས་ང་ཚོ་བསམ་བློ་བཏང་བྱས། ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ལམ་ཁ་གསལ་པོ་མེད་ན་ལམ་ཁ་གསལ་པོ་བཟོས། མ་འོངས་པ་དཀའ་ངལ་མ་འཕྲད་ཡ་བྱེད། ཁྲིམས་དང་སྒྲིག་གཞི་གང་བཟོས་པ་དེ་ཚད་དང་ལྡན་པ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁ་སང་དེ་བ་ནང་བཞིན་ཐོབ་ཐོབ་དུ་གང་ལ་མང་ཁྱེར་ཡོང་གི་འདུག་ཨ། ཨ་ནི་གཅིག་ཁྱེར་ཡོང་དུས་ཙམ་པ་ལ་འདི་འགྱུར་བ་བཏང་པའི་རྒྱུ་མཚན་ལ་བརྟེན་ནས་གཞན་པ་ལ་དོ་ཕོག་ག་ཚོད་འགྲོ་གི་ཡོད་མེད་ལྟ་ཤེས་ཀྱི་ཡོད་མ་རེད། ལྟ་ཐུབ་ཀྱི་ཡོད་མ་རེད། དུས་ཚོད་ཡོད་མ་རེད། ཨ་ནི་ཁྲིམས་ཏག་ཏག་བཟོ་ཐུབ་ཀྱི་མ་རེད། ཡག་པོ་ཅིག་ཚད་ལྡན་ཅིག་བཟོ་ཐུབ་ཀྱི་མ་རེད། བྱས་ཙང་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་གཅིག་ལ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་དོན་ལས་ཁུངས་ཟེར་ཡ་ཞིག་བཙུགས་ཆོག་གི་ཡོད་རེད། ལི་གལ་སེལ་ཅིག་འདི་བཙུགས་རོགས་གྱིས། བཀའ་ཤག་ཡར་སླེབས་པ་དང་གྲངས་ཀ་བསྡུ་ཡ་འགོ་ཚུགས། ལས་ཀ་འགོ་ཚུགས་ཡ་བྱས་པ་ཡིན། དངུལ་འདི་དང་པོ་ལམ་སང་རག་མ་སོང་། ཏོག་ཙམ་འགྱངས་སོང་། དེ་ནས་གྲངས་ཀ་གཅིག་བསྡུ་ཡ་བྱེད་དུས་ཙམ་པ་ཡང་ཆོལ་ཁ་དང་ཆོས་ལུགས་ཡིན་ན་ཅིག་འགྱངས་ཡ་བཟོས་ཤག་ད་འདི་འགྱངས་པ་ཡིན་ན་ཕལ་ཆེར་ཕལ་ཆེར་པ་སུ་ནི་ང་ལ་ཞེ་པོ་ཅིག་ཁེ་ཕན་ཡོད་བཟོ་འདྲ་ཅིག་ཆོ་མི་གི་རེད་ལས་ཀ། ད་བཀའ་ཤག་གི་ལས་ཀ་ཅིག་ཡག་པོ་འགྲོ་གི་འདུག་བསམ་འདི་ལ་བར་ཆད་བཟོས། དེ་གྲངས་ཀ་ཚད་ལྡན་ཅིག་ཡོད་པ་ཡིན་ན་མི་བཙན་བྱོལ་ནང་ལོགས་ལ་དཔེར་ན་དབུས་གཙང་ནས་འདི་ག་ཙམ་ཡོད་རེད། མདོ་སྟོད་འདི་ག་ཙམ་ཡོད་རེད། མདོ་སྨད་འདི་ག་ཙམ་ཡོད་རེད་ལབ་ཡས་ཅིག་ཡོད་ན་ཡག་པོ་འདུག་བ། གྲངས་ཀ་ཅིག་ཨ་ནི་ལྷག་པར་དུ་རྒྱ་གར་འདྲ་པོ་ཞིག་ནང་ལ་ཡིན་པ་ཡིན་ན་ང་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད་བ། དེ་ཆོལ་ཁ་སོ་སོ་ནས་འོས་འཕེན་གྱི་ཡོད་རེད་བ། མི་གདམ་གྱི་ཡོད་རེད་བ། ཨ་ནི་འདི་བདམས་པ་ཡིན་ན་ཕལ་ཆེར་ཕལ་ཆེར་ང་ལ་ཁེ་ཕན་ཞེ་པོ་ཅིག་ཡོད་བཟོ་འདྲ་ཞིག་རེད་བ། འདི་བྱས་བྱས་འདི་ཚད་ལྡན་བྱུང་ཡོད་མ་རེད། ཅི་བྱེད་ད་ངས་འཛིན་སྐྱོང་སྒང་ལ་ཞེ་དྲག་ཞེ་དྲག་བཤད་མ་བ་བྱས། རེ་བ་འདྲ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་ལས་ཀ་ཞེ་པོ་འགྲོ་བསྡད་ཡོད། རྡ་རམ་ས་ལ་ཞིང་ཁ་རྨོས་པ་ནང་བཞིན་རྨོས་བཞག་ཡོད། ད་ཀྲག་ཀྲག་རྨོས་བཞག་ཡོད། ད་འདི་ནས་མར་བཏབ་དགོས་རེད། ད་མང་པོ་བཏབ་དགོས་རེད། མ་རྒན་བཏབ་དགོས་རེད། འབྲས་བཏབ་དགོས་རེད། མང་པོ་ཞེ་པོ་བཏབ་དགོས་རེད། ད་ཆུ་བླུག་དགོས་རེད། ཉི་མ་ཕོག་བཅུག་དགོས་རེད། རེད་བ། མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་རེད། དེ་ཡིན་དུས་ཚང་མ་ལ་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད། ད་ང་ཚོ་ཡར་སླེབས་ཡ་དང་ཨ་ནི་དངུལ་འདི་ཡར་སླེབས་ཡ་གི་དུས་ཚོད་འདྲ་བོ་ཅིག་ཏག་ཏག་འཁེལ། ང་ཚོས་དེ་འདྲའི་འགྱུར་བ་བཏང་དགོས་བསམ་ཡ་དང་ཨ་ནི་ཁོ་ཚོའི་འཆར་གཞི་འདི་ཚོས་ང་ཚོ་ཅིག་ལྷུ་འགྲིག་པོ་འདྲ་བྱུང་སོང་། དེ་ཡིན་དུས་ཚང་མ་ད་རེ་བ་འདྲ་བོ་འདི་ཨ་ནི་ང་ཕྱིན་ཚར་བའི་རྗེས་ལ་ཡང་མ་འོངས་པ་སྲིད་སྐྱོང་སུ་འདྲ་ཅིག་ཕེབས་པ་ཡིན་ནའི་ར་འཛིན་སྐྱོང་ལ་དུས་ཚོད་ཞེ་དྲག་བཏང་མ་དགོས་ཡ་ཅིག་ཆབ་སྲིད་དང་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱས་སྒང་དུས་ཚོད་མང་། ད་དེང་སང་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཙམ་པ་ལ་ཆིབས་བསྒྱུར་ཞེ་དྲག་གནང་ཐུབ་ཀྱི་མེད་དུས་ཨ་ནི་མི་མང་དང་བོད་མི་སྒྲིག་འཛུགས་བར་ལ་འབྲེལ་བ་དམ་ཟབ་བཏང་ཡ་དེ་ཚོ་ཚང་མ་དེ་ད་སྲིད་སྐྱོང་དང་དེ་ཚོའི་འགན་མང་ཞིག་འཁྱེར་ཐུབ་པ་འདྲ་བོ་ཞིག་ད་ལྟ་ཡིན་ན་ང་ཚོ་ཟླ་བ་དྲུག་ཞིག་རྡ་རམ་ས་ལ་དུས་ཚོད་མ་བཏང་རང་བཏང་རེད། ཨ་ནི་ཡར་སླེབས་པ་དང་བླང་དོར་སྒྲིག་གཞི་ཁོ་རང་བསྐྱར་བཅོས་བྱས་ཟླ་བ་ཁ་ཤས་ཤིག་འགོར་སོང་། ཟླ་བ་དགུ་ཟླ་བ་ཚོགས་འདུ་དགུ་རེ་ཞིག་ཚོགས་པས་དེའི་དོན་དག་ལ། རེད་བ། ལས་བྱེད་བླང་དོར་སྒྲིག་གཞི་ད་ལྟ་ཆ་ཚང་ཚར་ཡོད་མ་རེད། ད་འདོད་ཀྱི་ང་ཚོ་ད་ལྟ་ཅི་ག་རེ་གསང་གནས་རེད་པས། གསང་གནས་ཟེར་འདི་ད་ལྟ་ང་ཚོ་འདོད་པ་ཁེངས་བྱུང་མེད། གཞན་པ་ཚོ་ད་འོ་བྱུང་བསྡད་ཡོད་རེད། འདུག་བྱས་ནས་སྒྲིག་གཞི་རེ་རེ་རེ་བཟོ་ཡ་ལ་ཞུ་དགོས་ཀྱི་འདུག་སྒྲིག་གཞི་དེ་མང་གཙོའི་ལུགས་སྲོལ་ལམ་སྲོལ་ལ་སྒྲིག་གཞི་དཔེ་གལ་ཆེན་པོ་རེད། དྲང་པོ་བྱུང་དང་མ་བྱུང་ལབ་ཡ་དེ་ཚོ་ཁྲིམས་དང་སྒྲིག་གཞི་མཐུན་མ་མཐུན་གྱི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་ནང་ཆོས་ཀྱི་ཐོག་ནས་དྲང་པོ་བྱུང་མ་བྱུང་ཚོ་བཤད་ཀྱི་ཡོད་མ་རེད་ད། ཁ་སང་མཐའ་མ་དྲང་པོ་མ་བྱུང་ན་ཁྲིམས་ཁང་འགྲོ་དགོས་རེད་བ། ཁྲིམས་ཁང་ཕྱིན་པ་ཡིན་ན་ཁྲིམས་ཁང་གིས་ག་རེ་ལ་ཚད་འཛིན་གྱི་རེད་ཟེར་ན་ཁྲིམས་ལ་ཚད་འཛིན་གྱི་རེད། ཁྲིམས་ཁོ་རང་ཡག་པོ་མེད་ན་དྲང་པོ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོའི་ལག་པ་ལ་འཛིན་སྐྱོང་གི་ལག་པ་ལ་ཡོད་བསྡད་པ་དེ་ཨ་ནི་འཛིན་སྐྱོང་གི་ གཏན་འབེབས་བྱས་ཡ་ཡིན། ད་དཔེར་ན་བླང་དོར་སྒྲིག་གཞི་འདྲ་བོ་ཅིག་ནི་འཛིན་སྐྱོང་གི་འཆར་འབུལ་བྱས་རྗེས་ལས་བྱེད་འདེམས་ངོ་ལྷན་ཁང་གིས་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་དང་པོ་འཛིན་སྐྱོང་གི་ལས་ཀ་བྱེད་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་འཛིན་སྐྱོང་གི་བཀོད་ཁྱབ་ཟེར་ཡ། ལམ་སྟོན་ཟེར་ཡ། རྩ་འཛིན་ཟེར་ཡ། སྒྲིག་གཞི་ཟེར་ཡ། ལུང་པ་གང་ཡོད་ད་ང་ཚོ་སྒྲིག་འཛུགས་ཆུང་ཆུང་ཅིག་རེད་དེ། ཡིན་ནའི་ཆ་ལག་ཚང་མ་ཚང་དགོས་པ་རེད་བ། ཚང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཞེ་པོ་མང་པོ་ཞིག་བཟོ་བསྡད་དགོས་ཀྱི་འདུག་བ། དེ་རྒྱུན་རིང་པོ་ཅིག་ནས་ཡ་མ་བྱས་ནས་བཞག་བཞག་པ་ཡིན་ན་ཨ་ནི་ཁོ་དུས་ཚོད་དུ་བཏང་བའི་གི་དུས་ཚོད་ཀྱི་འགྱུར་བ་ལ་དཔག་པའི་གི་ཡང་ཁོ་གནས་སྟངས་འགྱུར་བ་འགྲོ་བསྡད་ཡོད་རེད། གནས་སྟངས་འགྱུར་བ་འགྲོ་དུས་དེ་ལ་དཔག་པའི་གི་འགྱུར་བ་ཞིག་བཏང་དགོས་ཀྱི་འདུག་བ། མ་བཏང་ན་ཡང་ཁྲིམས་དང་སྒྲིག་གཞི་འདི་ཚོ་རྗེས་ལུས་ཐེབས་འགྲོ་གི་འདུག་བ། ཏག་ཏག་བསྡད་ཀྱི་མི་འདུག་བ། འོ་འདུག་ཟེར་དུས་ཙམ་པ་ལ་ཡ། ད་ང་ཚོ་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་ཡ་དང་དེ་ཚོ་ཕྲན་ག་དེ་ཕལ་ཆེར་80%་90%ཞིག་ཚར་བསྡད་ཡོད། ད་ལྟའི་ཏོག་ཙམ་ལྷག་བསྡད་ཡོད། དེ་ཚོ་ཕྲན་ག་དེ་ད་ལོ་གཅིག་ཕྱེད་ཀ་ནང་ལོགས་ལ་ཚར་ཡག་གི་འབད་བརྩོན་འདུག་བྱས་ནས་ཞུ་ཡ་རེད། ཨ་ནི་ཟླ་བ་གཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་ལ་ཡར་འཁྱེར་དགོས་ཡ་དེ་ཚོ་ནི་ད་ངའི་རེ་བ་དེ། ད་རིང་ང་ཚོ་ལོ་བཞི་གི་རྙོག་དྲ་དེ་གས་དེ་ད་རྒྱབ་ལ་བསྐྱུར་ཚར་ཡོད་དུས་ད་ཡིག་ཆ་ཨང་39་ད་གཅིག་རེད་གཉིས་རེད་མ་རེད་རྐུ་མ་གཅིག་གཅིག་ལབ་ཡ་དེ་ད་གཞུང་མ་ལབ་མ་བ་བྱས། ད་ལབ་དགོས་ཡ་ཚང་མ་ལབ་ཚར་སོང་། ད་ལབ་མཁན་ཚོའི་འདོད་པ་ཁེངས་ཚར་ཁེངས་ཁེངས་བར་དུ་ལབ་སོང་། ད་འདིའི་རྗེས་ལབ་ན་ཡང་རྙོག་བསྡད་ཡོད་རེད་ད། ད་འདི་དེ་འདྲའི་འདྲ་བོ་གཅིག་མཚམས་བཞག་བྱས་ད། བཀའ་ཤག་དེ་སྤྱི་འཐུས་སྐབས་17པ་དེ་ད་གྲོས་ཚོགས་ཚོགས་དུས་གསུམ་ཞིག་ལྷག་བསྡད་ཡོད་རེད། ལོ་རྗེས་མའི་ཕྱི་ཟླ་3པ་བྱས། ཕྱི་ཟླ་9པ་བྱས། དེ་ནས་2026གི་ཕྱི་ཟླ་3པ་དེ་འདུག་བྱས་ལྷག་བསྡད་ཡོད་རེད། ད་འདི་གསུམ་འདི་ནང་ལོགས་ལ་ཁྲིམས་བཟོའི་གི་ལས་དོན་ཚོ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ད་ལྟ་བར་དུ་ལོ་བཞི་ཡག་པོ་མ་བྱུང་བ་དེ་ང་ཚོ་གསབ་ཐུབ་ཀྱི་རེད། རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་དུས་ཟེར་མཁན་དེ་ཁྲིམས་བཟོ་མཁན་རེད། ཁྲིམས་བཟོ་ལྷན་ཚོགས་ཟེར་ལབ་ཀྱི་ཡོད་རེད། དེ་ཁྲིམས་བཟོ་བ་རེད། ཨ་ནི་ཁྲིམས་བཟོ་ཡ་ཚང་མ་འཛིན་སྐྱོང་ནས་འཁྱེར་ཡོང་། འཛིན་སྐྱོང་ནས་འཁྱེར་ཡོང་དུས་ཡང་དོགས་པ་རྣམ་རྟོག་བྱེད། བཏང་རོགས་མ་བྱེད་ཟེར་ནས་ཆོག་ས་གང་ཡང་མི་འདུག་བ། དེ་ལས་གྲོས་ཚོགས་རང་ཁ་སང་ང་ཚོའི་བཀའ་ཤག་ལ་བཀའ་ཤག་གི་གསལ་བཤད་ཅིག་གྲོས་ཚོགས་ལ་འཁྱེར་ཕྱིན་པ་ཡིན། དེ་ཡང་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས་མ་འོངས་པ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་རྒྱུན་གནས་ཡག་པོ་བྱས་ནས་ཐུབ་དགོས་ཀྱི་ཡོད་ན། བཅའ་ཁྲིམས་དོན་ཚན་དྲུག་པའི་ནང་ལོགས་ལ་ཡང་རྒྱལ་སྤྱིའི་ཁྲིམས་དང་ཡུལ་ཁྲིམས་ལ་སྲུང་བརྩི་ཟེར་ཡ་དེ། བཅའ་ཁྲིམས་སྤྱི་ཡོངས་ལ་ཁྱབ་པ་ཅིག་རེད་དེ། གཞི་རྩའི་ལམ་སྟོན་ནང་ལོགས་ལ་ཡོད་རེད། ང་ཚོ་མིའི་ལུང་པའི་ནང་བསྡད་ཡོད་དུས་ཙམ་པ་མིའི་ལུང་པའི་གི་ཁྲིམས་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གི་ཁྲིམས་མ་འཁྱེར་བའི་ང་ཚོ་འགྲོ་ས་ཡོད་མ་རེད། གནས་ཐུབ་ཀྱི་མ་རེད། དེ་ཡིན་པས་སོང་ཙང་ད་འདས་པའི་ལོ་65རིང་ག་ལ་ཡ། ལྷན་ཁང་ཁག་ཡིན་ནའི་རེད། གཞིས་ཆགས་ལས་ཁུངས་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོ་དེབ་སྐྱེལ་བྱས་བྱས། དུ་བ་Society Registration ཡིན་ནའི་རེད། ཨ་ནི་Trust Registration ཡིན་པ་ཡིན་ནའི་རེད། དེ་འདྲའི་གི་འོག་ལ་དེབ་སྐྱེལ་བྱས་བྱས་ད་ལྟ་ང་ཚོ་རྒྱ་གར་གཞུང་གི་ཁྲིམས་ཀྱི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་ཅང་ག་དོ་སྣང་མ་བྱས་པ་ཡིན་ན། ཁ་སང་ཉེ་ཆར་ཕ་གིར་ང་ཚོ་དབུས་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་རྒྱ་གར་གཞུང་ཁྲིམས་དམ་དམ་དམ་འགྲོ་གི་ཡོད་རེད་ད། ད་Society Registration ཚོས་དམ་ལ་ཞེ་དྲག་འགྲོ་བསྡད་ཀྱི་ཡོད་རེད། FCRA ཟེར་ཡ་དེ་Foreign Contribution Regulation Act ཟེར་ཡ་དེ་ཕྱི་རྒྱལ་ནས་དངུལ་ལེན་ཆོག་ཡ་གི་བཀའ་འཁྲོལ་དེབ་སྐྱེལ་དེ་རེད། དེ་ཚོ་དྲན་ག་དེ་ཡིན་པ་ཡིན་ན་ད་དེང་སང་ཡ་རྒྱང་ཐང་གི་འགྲོ་སྟངས་ཏོག་ཙམ་མ་ཤེས་པ་ཡིན་ནའི་མེད་པ་ད་བཟོས་བཞག་འདུག་ཨ་ནི་ལོ་ལྔ་ལྔ་མཚམས་ནས་བསྐྱར་གསོ་བྱེད་དགོས་ཀྱི་རེད། སྔོན་མ་ཡིན་ན་ཉིན་ཞག་འདྲ་པོ་བྱས་བསྡད་ཡོད་རེད། FCRA ལོ་ལྔ་རྗེས་ལ་ཡིན་པ་རེད་བརྩིས་བསྡད་ཡོད་རེད་བ། 2010བར་དུ། ད་10ནས་ཕྱིན་ནས་མར་དམ་ལ་ཕྱིན། 2018ལ་དམ་ལ་ཞེ་པོ་བཏང་། ཚོགས་པ་གཅིག་ནས་གཅིག་ལ་དངུལ་སྤྲད་མ་ཆོག་ཡ་བཟོས་བཞག་ཡོད་རེད། དམིགས་ཡུལ་གཅིག་པ་ཡིན་ནའི། བརྗེད་བྱང་གཅིག་པ་ཡིན་ནའི། སྤྲད་མ་ཆོག་ཡ་དེ། དེ་ནས་ང་ཚོའི་སྒྲིག་འཛུགས་ཚོ་ཡང་ཕར་ཚུར་ཞེ་པོ་ཅིག་འབྲེལ་བསྡད་ཡོད་རེད་བ། དེ་ལ་དཔག་པའི་གི་ཡང་ལམ་ཁ་ག་འདྲ་སྟོན་དགོས་ཀྱི་ཡོད་མེད། འདི་གས་འདི་གས་འདི་གས་དེ་འཛིན་སྐྱོང་གིས་བྱས་ཡོད་ད་ཟེར་ནས་གྲོས་ཚོགས་ལ་སྙན་སེང་ཞུ་ཡ་དང་། མ་འོངས་པ་ང་ཚོ་དཀའ་ངལ་འདི་འདྲ་འཕྲད་སྲིད་ས་རེད་ད་ཟེར། དེ་ཚོ་མ་འཕྲད་ཡ་གི་སྔོན་ལ་ཁྲིམས་དང་སྒྲིག་གཞི་བཟོ་དགོས་ཀྱི་འདུག་ཟེར་ཡ་དེ། ང་ཚོར་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་སྲིད་ཀྱི་ཟེར་ན་བོད་གཞུང་སྒོ་བརྒྱབ་ཟེར་ཡ་དེ་རེད་ད། ཡུལ་ཁྲིམས་ཀྱི་ཐོག་ནས་བྱས་ན་ང་ཚོ་སྒོ་བརྒྱབ་ཡ་ཡོད་མ་རེད། ག་རེ་ཟེར་ན་དེབ་སྐྱེལ་བྱས་པའི་སྒྲིག་འཛུགས་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཐག་གཅོད་གཞིར་བཟུང་བྱས་ནས་སྔོན་རྩིས་བཀའ་འཁྲོལ་སྤྲད་ནས་འགྲོ་དགོས་རེད་བ། ཡིན་ནའི་ང་ཚོ་ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་རེད། བཅའ་ཁྲིམས་ལ་སྲུང་བརྩི་བྱེད་དགོས་པ་རེད། ཨ་ནི་བཅའ་ཁྲིམས་དེ་ག་དེ་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་པ་རེད། ཨ་ནི་བཅའ་ཁྲིམས་དོན་ཚན་དྲུག་པའི་ནང་ལོགས་ལ་རྒྱལ་སྤྱིའི་ཁྲིམས་དང་ཡུལ་ཁྲིམས་དང་མཐུན་པ་ཟེར་ཡ་དེ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དང་། འཛིན་སྐྱོང་བཀོད་ཁྱབ་ཀྱི་བཀའ། སྒྲིག་གཞི། གང་ཡང་རུང་བ་ཚང་མ་ལོ་རྒྱལ་སྤྱིའི་ཁྲིམས་དང་མཐུན་པ་དགོས་རེད་ཟེར་ལབ་ཡོད་རེད། ཨ་ནི་ལྷག་པར་དུ་གནས་ཡུལ་གཞུང་གི་ཁྲིམས་དང་མི་འགལ་བ་ཅིག་དགོས་ཀྱི་རེད་ཟེར་ལབ་ཡོད་རེད། ང་ཚོ་ལུང་པ་ག་པར་བསྡད་ཀྱི་ཡོད་ན་འདི་གི་ལུང་པ་འདི་གི་ཁྲིམས་དང་མི་འགལ་བ་ཅིག་དགོས་ཀྱི་ཡོད་རེད། ང་ཚོ་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། བཀའ་ཤག་ཡིན་པ་ཡིན་ནའི་རེད། ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་ཚང་མ་ལོ་བོད་མིའི་སྒྲིག་འཛུགས་འདི་ཡར་རུག་རུག་ཙོག་ཙོག་བཟོ་ཡག་གི་ཆེད་དུ་བདམས་བཞག་ཡོད་རེད། བཏང་བཞག་ཡོད་རེད་མ་གཏོགས་ཅིག་འདི་མར་རྩ་མེད་བཟོ་ཡག་གི་ཆེད་དུ་བཏང་ཡོད་མ་རེད་བ། ད་ལྟའི་དུས་ཚོད་དེ་ལ་དཔེར་ན། འཛིན་སྐྱོང་གི་ངོས་ནས་དཀའ་ངལ་ཅིག་འཕྲད་པ་ཡིན་ནའི་འདྲ་འདུག་གྲོས་ཚོགས་ཀྱི་ངོས་ནས་དཀའ་ངལ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་སྔོན་རྩིས་བཀའ་འཁྲོལ་སྤྲད་མ་ཐུབ་པ་ཅིག་བྱུང་བ་ཡིན་ན་ཕྱི་ཟླ་3པའི་ནང་ལོགས་ལ། ད་ཁ་ཅིག་གིས་གཞུང་སྒོ་རྒྱག་དགོས་རེད་ཟེར་གྱི་རེད་བ། ག་རེ་ཟེར་ན་བཅའ་ཁྲིམས་ནང་ལོགས་ལ་གྲོས་ཚོགས་བཀའ་འཁྲོལ་མེད་པའི་གི་ཨ་ནི་འགྲོ་སོང་ལ་བཏང་ཆོག་གི་མ་རེད་ཟེར་གྱི་ཡོད་རེད་བ། སྔོན་རྩིས་སྒྲིག་གཞི་ནང་ལ་ད་ག་རང་རེད། བཅའ་ཁྲིམས་ནང་ལ་ད་ག་རང་རེད་བ། བཅའ་ཁྲིམས་ནང་ལ་སྒྲིག་གཞི་དེ་སྔོན་རྩིས་སྒྲིག་གཞི་ནང་ལ་བཟོས་ཡོད་ཟེར་བ། དེ་ལ་ཞིབ་ཕྲ་དེ་མ་སྔོན་རྩིས་སྒྲིག་གཞི་ནང་ཡོང་གི་རེད། ཡིན་ནའི་བཀའ་འཁྲོལ་སྤྲད་མ་ཐུབ་ན་ད་སྤྱི་ཟླ་4་པའི་ཚེས་1་ནས་སྒོ་རྒྱག་དགོས་རེད་ཟེར་ལབ་ན། བཅའ་ཁྲིམས་ནང་འདི་ལབ་ཡོད་རེད། ད་འདི་ཐུབ་པ་བཟོ་མ་ཐུབ་ན་ད། བཟོ་མ་ཐུབ་པ་ཡིན་ན། སྒོ་རྒྱག་དགོས་རེད་ད། སློབ་གྲྭ་ཚང་མ་སྒོ་རྒྱག་དགོས་རེད་ད། སྨན་ཁང་ཚང་མ་སྒོ་རྒྱག་དགོས་རེད། གཞིས་ཆགས་ལས་ཁུངས་ཚང་མ་སྒོ་རྒྱག་དགོས་རེད། ང་ཚོ་སྒོ་རྒྱག་ག་བཏང་བ་རེད། དེ་མ་རེད་བ། དེ་ཡིན་དུས་ཚང་མ་ད་ལྟ་ནས་བསམ་བློ་བཏང་བྱས། གྲོས་ཚོགས་ཀྱི་བཀའ་འཁྲོལ་སྤྲད་མ་ཐུབ་ན། ང་ཚོ་འགྲོ་སྟངས་ག་འདྲ་བྱེད་ཀྱི་ཡིན་པ། འཛིན་སྐྱོང་གི་ངོས་ནས་གཞན་པ་དང་གནས་ཚུལ་ཡོང་སྲིད་ཀྱི་མ་རེད། བར་བརྒལ་བཀའ་ཤག་ཟེར་ཡ་དེ་ཚང་མ་ཡོང་བསྡད་ཀྱི་རེད་དེ། ཡིན་ནའི་དཔེར་ན་ད་ལྟ་ངའི་གནས་བབ་ལ་ཆ་བཞག་བྱས་སྤྱི་འཐུས་ལྷན་ཚོགས་ཀྱིས་ང་འཕོ་འགྱུར་བཏང་བ་ཡིན་ན། འཕོ་འགྱུར་བཏང་ཟེར་ན་ད་ཕ་གི་ལ་ཕུད་པ་ཡིན་ན། གསུམ་ཆ་གཉིས་ཀྱིས་རྒྱབ་སྐྱོར་བྱས་བྱས་སྤྱི་འཐུས་30་གིས་རྒྱབ་སྐྱོར་བྱས་ནས་ཕུད་པ་ཡིན་ན། ང་ལ་སྡུག་རུས་མེད་ཚེ་ཞིག་ལབ་ཕུད་ཀྱི་རེད་བ་ད། ཡིན་ནའི་བཅའ་ཁྲིམས་ནང་ལས་འགན་གཅིག་ག་རེ་ཡོད་རེད་ཟེར་ན་ང་བར་བརྒལ་བཀའ་ཤག་དེ་བསྡད་དགོས་རེད་ཟེར་ལབ་ཡོད་རེད་བ། བར་བརྒལ་བཀའ་ཤག་ཨིན་ཊི་རིམ་བཀའ་ཤག་དེ་བསྡད་དགོས་རེད་ཟེར་ལབ་ཡོད་རེད། ད་འདི་ང་ལ་སྡུག་རུས་མེད་ཚེ་ཅིག་ལབ་ནས་ང་ཕུད་ཚར་དུས་ཙམ་པ་ད་ང་འདི་རྐུབ་བཀྱག་འདི་ག་ལ་བསྡད་ཐུབ་ས་མ་རེད་ཟེར་ནས་སང་ཉིན་ང་ཐོན་ཕྱིན་པ་ཡིན་ན། ཨ་ནི་ངའི་གི་མིང་འདོན་བྱས་བཞག་པའི་གི་བཀའ་བློན་འདི་གས་ཚང་མ་ལོ་ཐོན་ཕྱིན་པ་ཡིན་ན། ཨ་ནི། ད་ས་གནས་ནས་སྔོན་རྩིས་འདྲ་བོ་བྱས་ན་དེ་ས་གནས་འགོ་འཛིན་གྱིས་ཡར་བཏང་ཡོང་གི་རེད། ཁྱེད་རང་ཚོ་ས་གནས་འཐུས་ཚོགས་ཡོད་ས་ཡོད་ན་ནི་ཁྱེད་རང་ཚོ་དེའི་དངུལ་ཡོད་ན་ནི་དེ་ནས་བཀའ་འཁྲོལ་སྤྲད་འགྲོ་གི་རེད། ནང་དབུས་ནང་སྲིད་ནས་ཞུ་དགོས་ཡ་དེ་ནི་ནང་སྲིད་ནས་བཀའ་འཁྲོལ་ཞུ་དགོས་རེད་བ། ས་གནས་འཐུས་ཚོགས་མེད་ས་ཚོ་ཡིན་པ་ཡིན་ན་ནི་དབུས་ནས་ཞུ་དགོས་ཀྱི་ཡོད་རེད། ད་ས་གནས་ནས་ཡར་འཆར་གཞི་ཕུལ་ཡོང་། ནང་སྲིད་ལ་སླེབས། ནང་སྲིད་ནས་དཔལ་འབྱོར་ལས་ཁུངས་སླེབས། དཔལ་འབྱོར་ལས་ཁུངས་ནས་བཀའ་ཤག་བར་དུ་སླེབས་དགོས་རེད་བ། བཀའ་ཤག་གིས་རྒྱབ་གཉེར་བྱས་ནས་སྤྱི་འཐུས་ལྷན་ཚོགས་ལ་ཕར་བཏང་དགོས་རེད། ཡིན་ནའི་བཀའ་ཤག་མེད་ན་ག་བྱེད་རེད། སྔོན་རྩིས་སྐབས་ལ། ང་ཚོའི་བརྒྱུད་རིམ་འདི་ཆད་སོང་བ། དེ་འདྲའི་མེད་པའི་སྐབས་ལ་ང་ཚོ་དེ་འདྲའི་བྱེད་ཀྱི་ཡིན་ད་ཟེར་ལམ་ཁ་ཅིག་ད་ལྟ་ནས་བཟོས་ན། གཞུང་མང་སྒོ་བརྒྱབ་ཟེར་སྐད་ཆ་དེ་ཡོང་མ་རེད། འདི་ལས་སྡུག་པ་ཅིག་ང་ཚོ་ལ་ཡོང་ཡ་མེད་རེད། ད་ལྟ་བར་དུ་ང་རང་ཚོ་ལས་ཀ་བྱེད་སྟངས་རྐང་པ་ལ་ཏག་ཏོག་ཏོག་ཏོག་ཞུ་གི་ཡོད་རེད། ད་མཛུབ་གུ་གཅིག་གཉིས་གཏུབ་མ་གཏོགས་གོམ་པ་རྒྱབ་ཐུབ་ཀྱི་ཡོད་རེད་པ། སྔོན་རྩིས་བཀའ་འཁྲོལ་མེད། གཞུང་སྒོ་རྒྱག་དགོས་རེད་ཟེར་ལབ་པ་ཡིན་ན། དེ་ནི་ང་རང་ཚོ་རྐང་པ་ལག་པ་ཚང་མ་གཏུབ་པ་དང་གཅིག་པ་རེད། དེ་ནི། རྒྱ་མིས་བྱེད་ཐུབ་མ་རེད། ང་ཚོ་རྒྱ་ནག་གཞུང་གིས་ང་ཚོར་བྱེད་ཐུབ་མ་རེད། གཞན་པ་ཅིག་བྱེད་མ་ཐུབ་ཡས་ཚོ་ང་ཚོས་བྱེད་ཆོག་ས་གང་མི་འདུག་བ། དེ་ཡིན་དུས་དེ་ཚོ་གྲངས་ཀ་དེ་ད་ལྟ་ནས་ང་ཚོ་བསམ་བཏང་བྱས། ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ལམ་ཁ་གསལ་པོ་མེད་ན་ལམ་ཁ་གསལ་པོ་བཟོས། མ་འོངས་པ་དཀའ་ངལ་མ་འཕྲད་ཡ་ཅིག་རེད་བ། སྡུག་ས་སྡུག་ས་ནས་ལྟ་དགོས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་གང་བཟོས་པ་དེ་ཚད་དང་ལྡན་པ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁ་སང་དེ་བ་ནང་བཞིན་ཐོབ་ཐོབ་དུ་གང་ལ་མང་ཁྱེར་ཡོང་གི་འདུག་བ། ཨ་ནི་གཅིག་ཁྱེར་ཡོང་དུས་ཙམ་པ་ལ་འདི་འགྱུར་བ་བཏང་པའི་རྒྱུ་མཚན་ལ་བརྟེན་ནས་གཞན་པ་ལ་དོ་ཕོག་ག་ཚོད་འགྲོ་གི་ཡོད་མེད་ལྟ་ཤེས་ཀྱི་ཡོད་མ་རེད། ལྟ་ཐུབ་ཀྱི་ཡོད་མ་རེད། དུས་ཚོད་ཡོད་མ་རེད། ཨ་ནི་ཁྲིམས་ཏག་ཏག་བཟོ་ཐུབ་ཀྱི་མ་རེད། ཡག་པོ་ཅིག་ཚད་ལྡན་ཅིག་བཟོ་ཐུབ་ཀྱི་མ་རེད། བྱས་ཙང་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་གཅིག་ལ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་དོན་ལས་ཁུངས་ཟེར་ཡ་ཞིག་བཙུགས་ཆོག་གི་ཡོད་རེད། ལི་གལ་སེལ་ཅིག་འདི་བཙུགས་རོགས་གྱིས། མི་བསྐོ་ཡ་རེད། ཁྲིམས་ཤེས་མཁན་དེ་རེད། དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་དགོངས་པ་བཅོལ་ན། བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡོད་ན། སྒྲིག་གཞི་བསྐྱར་བཅོས་བྱེད་དགོས་དགོངས་པ་བཅོལ་ན། ཚོགས་ཆུང་དེ་ལ་ལབ། ང་ཚོས་བསམ་བློ་དེ་འདྲ་ཞུ་ཡོད། ད་ཁྱེད་རང་ཚོ་ལྟ་ཤོག་ཨ། འདི་ལ་ཚིག་ག་འདྲས་བཟོ་དགོས་ཀྱི་འདུག་རྒྱལ་ཁབ་གཞན་པ་ཚོའི་འགྲོ་སྟངས་ག་འདྲས་རེད་འདུག་འདི་འགྱུར་བ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་དང་སྒྲིག་གཞི་གཞན་པ་ལ་འགྱུར་བ་ག་རེ་འགྲོ་གི་འདུག་དོ་ཕོག་ག་རེ་འགྲོ་གི་འདུག་ཚང་མ་མཉམ་དུ་ཅིག་འཁྱེར་ཡོང་གི་རེད་བ། དེ་མ་བྱུང་བ་ཡིན་ན་ཨ་ནི་ཁྲིམས་ཕྱེད་ཀ་བཟོས། ཕྱེད་ཀ་ལྷག་འགྲོ་ཡང་། འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ཡང་གཞུང་མང་འགྲེལ་བཤད་རྒྱབ་དུས་ཚང་མ་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་ལས་ཀ་བྱེད་ཡ་མང་པོ་ལྷག་བསྡད་ཡོད་རེད། དེ་ཚོའི་གྲས་ཀ་དེ་བྱེད་ཐུབ་པ་ཡིན་ན། ད་རིང་ཚོགས་དུས་གསུམ་འདི་ནང་བྱེད་ཐུབ་པ་ཡིན་ན། ད་ལྟ་བར་དུ་མ་བྱུང་བ་འདི་གའི་ཚང་མ་ང་ཚོ་འགྲིག་པ་བཟོ་ཐུབ་ཀྱི་རེད། མི་མང་གི་མ་དགའ་དེ་ཚོས་དགའ་བ་བཟོ་ཐུབ་ཀྱི་རེད་བ། ང་ཚོ་ཚང་མ་ལོ་རྟག་པར་གཅིག་བསྡད་བསྡད་ཀྱི་མ་རེད་བ། འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་དེ་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་འགྲོ་ཐུབ་པ་ཡིན་ན། ང་ཚོ་གྲངས་ཀ་མ་འོངས་པ་དཀའ་ངལ་མ་འཕྲད་ཡ། ད་ང་ཚོ་ཀླད་པ་དེ་ག་བ་ག་ས་ལ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་འཛིན་སྐྱོང་གཅིག་པོ་མ་རེད་ད། ཁྲིམས་དང་རྒྱལ་སྤྱི་དང་། ཁ་སང་ཡོ་རོབ་ནས་ཚུར་སླེབས་པ་དང་། དེའི་དགོང་དག་སླེབས་པ་དང་། ཡང་དགོང་དག་རུམ་ལ་བསམ་དང་ཀླད་པ་གང་ཚང་འགྱུར། ཀླད་པ་སྒེར་ཚང་མ་ཅན་བྱེད་དགོས་རེད་བ། ཁ་སང་ཕ་གིའི་གོ་སེར་དུ་རྐྱང་རྐྱང་བཤད་བསྡད་ཡོད་རེད། ད་དེ་ཡང་ཆོས་ཕྱོགས་ཀྱི་མཛད་པ་ཡོད་དུས་ཙམ་པ་ལ་རྦད་དེ་བསམ་བློ་འགྱུར་བ་ཞིག་བཏང་ནས་ཡོང་དགོས་ཀྱི་འདུག་མ་གཏོགས། ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁོ་བསམ་བློ་བཏང་སྟངས་ཀྱི་ཐོག་ནས་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་རེད། གང་ཅིའི་ཐོག་ནས་ང་ཚོ་ཕུགས་རྒྱང་རིང་པོ་གི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་ཏག་ཏག་བྱེད་ད་སུ་གཅིག་གིས་རྙོག་དྲ་བཤད་མཁན་ཡོད་མ་རེད། གཅིག་གཅིག་དགོས་ཀྱི་འདུག་གཅིག་དགོས་ཀྱི་མི་འདུག་ཟེར་མཁན་དེ་ཡོང་མ་རེད། ལས་ཀ་ཚད་ལྡན་པ་བྱས་པ་ཡིན་ན། རེད་བ། ལས་ཀ་ཚད་ལྡན་པ་མ་བྱས་པ་ཡིན་ན་མང་ཚོགས་ལ་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་རེད་བ། དེ་དམངས་གཙོ་རེད་བ། དེ་རེད། ཨ་ནི་བཀའ་ཤག་ཡིན་པ་ཡིན་ནའི་ང་ཚོའི་ད་ལྟ་བཀའ་ཤག་དེ་གི་ཆབ་སྲིད་ཀྱི་ལས་ཀ་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་གཙུག་ཏུ་བཀུར་བྱས་ང་ཚོ་ལས་ཀ་བྱེད་ཀྱི་ཡིན། དེ་ང་ཚོ་དམ་བཅའ་རེད། རེད་བ། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་གཙོ་བོ་བཞག་སྤྱི་འཐུས་ཀྱི་ཆབ་སྲིད་ལ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ད། ཁ་སང་ང་ལོ་20་བསྡད་ཚར་མིན་ན། ངས་ཆ་ཚང་ཧ་གོ་གི་རེད། རོ། མི་45་མ་གཏོགས་ཡོད་མ་རེད། མི་རེ་རེ་ལངས་དུས་ཙམ་པ་ཁ་གདངས་ནས་སྐད་ཆ་ག་རེ་བཤད་འགྲོ་ཡོད་མེད་ག་ལ་གང་འཚམ་ཚོར་བ་ཐེབས་ཀྱི་རེད། ཚིག་རེ་རེ་རེ་ད་ལབ་ཐུབ་མ་རེད་བ། དེ་སེམས་ཁམས་རེད། སེམས་ཁམས་རིག་པ་ཟེར་དེ། ནང་ཆོས་གཙོ་བོ་འདི་རེད། ད་སེམས་ཁམས་རིག་པ་དེ། དེ་ལ་ཞེ་པོ་ཞེ་པོ་མཁས་པ་དགོས་ཡ་ཡོད་མ་རེད་ད། མི་གཅིག་ལས་ཁུངས་ནང་འདུག་སེ་སླེབས་པ་དང་མི་དེ་གཟུགས་པོ་འཁྱེར་སྟངས་དང་། དེ་ཚོ་ནས་ག་ལ་གང་འཚམ་ཅིག་ཧ་གོ་ཡོང་གི་རེད། སྤྱོད་པ་ག་ཚོད་ཡོད་མེད། ཨ་ནི་ཁ་གདངས་པ་དང་དེ་ནས་མང་ང་ཧ་གོ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་བྱེད་མཁན་དེ་ཁོ་ཉམས་མྱོང་གི་ཐོག་ནས་ཡོང་ཡ་ཅིག་རེད། རེད་བ། འཛིན་སྐྱོང་ངོས་ནས་ང་ཚོ་ད་ལྟ་བར་དུ་95%ང་ཚོ་ལས་ཀ་རང་སྒང་བཏང་གི་ཡིན་ཞུས་པ་ནང་བཞིན་བྱས་ནས་ལས་ཀ་རང་སྒང་བཏང་འགྲོ་བསྡད་ཡོད་པ། རེད་བ། གྲོས་ཚོགས་ཀྱི་ཆབ་སྲིད་ནང་ཇུས་གཏོགས་བྱེད་ཀྱི་མེད། ཇུས་གཏོགས་བྱེད་མཁན་ཡོད་ན་བཀའ་བློན་བྱེ་བྲག་པ་དེ་སུས་བྱེད་ཀྱི་ཡོད་ན་དེ་ང་མིང་སྟོན་གྱི་ཡིན་ད་ལབ་ཀྱི་ཡོད། དེ་མ་གཏོགས་ཞིག་གི་བཀའ་ཤག་འགན་འཁྱེར་མ་ད་དེ། ཨ་ནི་ཁྲིམས་ལུགས་དབང་འཛིན་ཡིན་པ་ཡིན་ནའི་ཁྲིམས་ཞིབ་ཁང་ལས་ཀ་ཚོ་ཡིན་ན་ཁྲིམས་ལུགས་དབང་འཛིན་གྱི་མཚན་གནས་བྱས། ཨ་ནི་འོས་བསྡུ་འདེམས་ལྷན་ལས་བྱེད་འདེམས་ངོ་ལ་ང་ཨ་ནི་རྩིས་ཞིབ་དེ་ཚོ་ང་དེ་སོ་སོ་སོའི་ལས་ཀ་དེ་ཕར་ཧ་ཐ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 ་བྱས་པ་ཡིན་ན་ང་ཚོ་མང་ཚོགས་དཀའ་ངལ་འཕྲད་དགོས་ཡ་མི་འདུག་བ། མི་གཞན་པ་ལ་ད་དུང་དངོས་གནས་ཅིག་སྦྱིན་པ་ཁྱག་ཁྱག་བྱས་བྱས་ང་ཚོ་ཅིག་སྤོབས་པ་མཐོ་པོའི་ཐོག་ནས་མི་ལ་ཕར་འགྲེལ་བཤད་རྒྱག་ཡ་ཡོད་པ་དང་ལས་ཀ་བྱེད་ཡ་ཡོད་པ་ཅིག་རེད་བ། དེ་ཡིན་དུས་ད་མ་འོངས་པ་ང་ཚོ་གྲངས་ཐོ་ཡག་པོ་ཅིག་དགོས་ཀྱི་འདུག་ད་གིན་དེ་ས་གནས་འགོ་འཛིན་ད་ཡང་ས་གནས་འགོ་འཛིན་མར་ཐོན་སོང་། ཁོ་གནད་འགག་དེ་ཤེས་དུས་ཕྱི་མ་གྲོན་ཡ་རྒྱལ་ཡིན་ཅེས་ཁ་ཡོང་བ་རྣམ་ཤེས་དྲན་པ། བྱས་ཙང་དེ་ལ་ཡང་ཁྱེད་རང་ཚོའི་མིའི་གྲངས་ཀ་དེ་ཏག་ཏག་ལ་རེད་མི་འདུག་ག་ཚོད་ཞིག་ཡོད་རེད་ཟེར་ན་1200 300་ཅིག་ཡོད་རེད་ལབ་ཀྱི་འདུག་རེད་བ། 200་རེད། 300་རེད། 1200་རེད། 300་རེད། དེ་ལ་ད་དངོས་སུ་བསྡད་མཁན་ག་ཚོད་ཡོད་རེད་ཟེར་ན། 500 600་ཅིག་ལབ་དགོས། ད་500་རེད། 600་རེད་ལབ་དེ་ལ་ཡང་500་དང་600་བར་ལ་100་ཁྱད་པར་འདུག་བ། བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་16 17་ཆགས་འགྲོ་བ་དེ། བྱས་ཙང་ནང་སྲིད་ལས་ཁུངས་ཀྱི་གྲངས་ཀ་བཟོ་ཐུབ་ཀྱི་མ་རེད་བ། ཆོས་རིག་ལས་ཁུངས་ཀྱི་གྲངས་ཀ་བཟོ་ཐུབ་ཀྱི་མ་རེད། དགོན་པ་རེ་རེ་རེ་ལ་མི་ག་ཚོད་ཡོད་ལབ་ཡ་ཚོ་ནི་ཆོས་རིག་གི་མར་འབྲེལ་བ་ཞུས་བྱས་ཨ་ནི་དགོན་པ་རེ་རེ་ནས་ཡང་འགེངས་ཤོག་བརྒྱངས་ནས་ཡང་བཏང་ཡོང་གི་ཡོད་རེད་བ། ཁ་སང་ང་ཚོ་གྲོས་ཚོགས་ནང་དྲི་བ་བྱུང་སོང་། དགེ་ལུགས་ནང་ལ་ཡང་སྔགས་པ་གཉིས་འདུག་ཟེར། ད་དགེ་ལུགས་སྔགས་པ་ག་འདྲ་ཆགས་པ་རེད་ཟེར་ནས་རེད། མི་འདི་སྐུ་ཞབས་ཁོ་རང་རྒྱང་བཏང་ཡོད་རེད། མི་ནས་གཅིག་བོདྷ་ག་ཡ་ནས་རྒྱང་བཏང་ཡོད་རེད། གཅིག་ག་བ་རེད་དགོན་པ་གཞན་པ་ཅིག་ནས་རྒྱང་བཏང་ཡོད་རེད། རེད་བ། འདི་མི་ཁོ་རང་གི་ཡིན་ལབ་ཅིག་ང་ཚོའི་མ་རེད་ཟེར་ལབ་ཤེས་མ་རེད་བ། དགེ་ལུགས་ཀྱི་སྔགས་བཏགས་མ་ཆོག་ཡ་དེ་འདྲ་ཡིན་གྱི་མ་རེད་བ། རེད་བ། གསང་སྔགས་གཉིས་ཀ་ལྟ་གི་ཡོད་རེད། ག་རེ་ཟེར་བ་ད། མདོ་དང་སྔགས་གཉིས་ཀ་ལྟ་གི་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་ད་ལྟ་བརྒྱུད་པ་བརྒྱུད་ཚར་ན་མི་སྔགས་བཏགས་དགོས་ཀྱི་ཡོད་རེད་བ། སྔགས་མ་བཏགས་པའི་རྒྱུད་སྟོད་སྨད་ཡིན་རྒྱུད་སྟོད་སྨད་ཡིན་བརྒྱུད་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་གྲངས་ཐོ་དེ་ང་ཚོ་དཔེ་གལ་ཆེན་པོ་རེད། སྤྱི་ཡོངས་ནས་དཔེར་ན་ང་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་ཕྱིའི་སྐུ་མགྲོན་ཅིག་སླེབས་པ་ཡིན་ནའི་དང་པོ་བོད་པ་ག་ཚོད་ཡོད་རེད་ལབ་ཀྱི་རེད་བ། ད་ང་ཧ་གོ་གི་མེད་ལབ་ན་ངོ་ཚ་བོ་ག་ཚོད་རེད་ད། ད་ནི་དེ་ལ་སྐད་ཆ་དྲིས་པ་ནང་བཞིན་ས་གནས་འགོ་འཛིན་ལ་སྐད་ཆ་དྲིས་བོད་པ་ག་ཚོད་རེད་ལབ་ན་ང་ཧ་གོ་གི་མེད་ལབ་ན་ད་འདི་ལས་སྐྱོ་བ་ག་རེ་ཡོད་རེད། ད་སོ་སོའི་ལས་ཀ་བྱེད་ས་དེ་རེད་བ། རེད་བ། ང་ཡི་ད་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ད་ནི་བོད་པ་ཁྱོན་བསྡོམས་པས་ག་ཚོད་ཡོད་རེད་ཟེར་ན་ང་ལ་གཅིག་ལབ་པའི་དགོས་རེད་བ། ད་དེ་ཚོས་ཆབ་སྲིད་བཟོས་ཡོང་གི་འདུག་བཀའ་ཤག་ཡར་སླེབས་པ་དང་གྲངས་ཀ་བསྡུ་ཡ་འགོ་ཚུགས། ལས་ཀ་འགོ་ཚུགས་ཡ་བྱས་པ་ཡིན། དངུལ་འདི་དང་པོ་ལམ་སང་རག་མ་སོང་། ཏོག་ཙམ་འགྱངས་སོང་། དེ་ནས་གྲངས་ཀ་གཅིག་བསྡུ་ཡ་བྱེད་དུས་ཙམ་པ་ཡང་ཆོལ་ཁ་དང་ཆོས་ལུགས་ཡིན་ན་གཅིག་འགྱངས་ཡ་བཟོས་ཤག་ད་འདི་འགྱངས་པ་ཡིན་ན་ཕལ་ཆེར་ཕལ་ཆེར་པ་སུ་ནི་ང་ལ་ཞེ་པོ་ཅིག་ཁེ་ཕན་ཡོད་བཟོ་འདྲ་ཅིག་ཆོ་མི་ཡོད་ནས་ལས་ཀ་ད་བཀའ་ཤག་གི་ལས་ཀ་ཅིག་ཡག་པོ་འགྲོ་གི་འདུག་བསམ་འདི་ལ་བར་ཆད་བཟོས། དེ་གྲངས་ཀ་ཚད་ལྡན་ཅིག་ཡོད་པ་ཡིན་ན་མི་བཙན་བྱོལ་ནང་ལོགས་ལ་དཔེར་ན་དབུས་གཙང་ནས་འདི་ག་ཟིག་ཡོད་རེད། མདོ་སྟོད་འདི་ག་ཟིག་ཡོད་རེད། མདོ་སྨད་འདི་ག་ཟིག་ཡོད་རེད་ལབ་ཡ་ཅིག་ཡོད་ན་ཡག་པོ་འདུག་བ། གྲངས་ཀ་ཅིག་ལྷག་པར་དུ་རྒྱ་གར་འདྲ་པོ་ཞིག་ནང་ལ་ཡིན་པ་ཡིན་ན་ང་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད་བ། དེ་ཆོལ་ཁ་སོ་སོ་ནས་འོས་འཕེན་གྱི་ཡོད་རེད་བ། མི་གདམ་གྱི་ཡོད་རེད་བ། འདི་བདམས་པ་ཡིན་ན་ཕལ་ཆེར་ཕལ་ཆེར་ང་ལ་ཁེ་ཕན་ཞེ་པོ་ཅིག་ཡོད་བཟོ་འདྲ་ཞིག་རེད་བ། འདི་བྱས་བྱས་འདི་ཚད་ལྡན་བྱུང་ཡོད་མ་རེད། ད་ཡང་བསྐྱར་ང་ཚོ་household listing བྱས་བྱས་ཡང་ཡང་བསྐྱར་ཅིག་བྱས་པ་ཐུག་ནང་སྲིད་ལས་ཁུངས་ཀྱིས། ད་འདི་ལས་ཀ་དེ་ཞུ་གི་ད་འགྲིག་ཚར་ཟེར་རེད། ད་ང་ཚོ་སྙན་ཐོ་འདི་བལྟ་དགོས་ཀྱི་ཡོད། གྲངས་ཀ་ག་ཚོད་ཅིག་ད་ཁ་སང་སྔོན་མ་འདུག་སྟངས་འདི་ལ་བལྟས་པ་ཡིན་ན་རྒྱ་གར་ནང་ང་ཚོ་ད་བོད་ཆ་བོད་པ་72000་ཡས་མས་བྱུང་ད་ལྷག་མི་འདུག་བལ་ཡུལ་ནང་10000་ཟེར་རེད་ཤག་འབྲུག་ནང་1200་ཟེར་རེད། ད་དེ་ཁ་སང་འདོད་ཀྱི་གོ་འདུག་བ། དེ་ན་ག་རེ་ཟ་ཇའི་གའོ་ནས་མི་ཚང་ཇའི་གའོ་ནས་མི་ཚང་བརྒྱད་ཕར་འབྲུག་ཕྱིན་འདུག་བ། མི་སེར་ཞུས་འདུག་བ། འབྲུག་མི་སེར་སྤྲད་ཀྱི་ཡོད་རེད། དེ་ལོ་65་མེ་འདབ་རེད་བས། དེ་འདྲ་ཞིག་ལ་ད་ཚང་མ་སྤྲད་དམག་སྦྱོང་བཏང་། ཁ་སང་ཁོ་རང་ཚོ་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཨོ་སི་ཀྲོ་ལི་ཡ་ཐོན་འགྲོ་གི་རེད། ང་ཨོ་སི་ཀྲོ་ལི་ཡ་དེ་ཚོ་འབྲུག་པ་མང་པོ་ཐུག་གི་འདུག་བས། པར་ཐི་དང་ཀེན་བེ་ར་ལ་བས་འབྲུག་པ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། འོ་འདི་འདྲ་བྱེད་དུས་ད་ཕ་གི་ལ་མི་སེར་སྤྲད་ཀྱི་ཡོད་དུས་ཙམ་པ་ལ་ཡང་འབྲུག་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ཕ་གིའི་མི་སེར་ཆགས་པ་ཡིན་ན་བོད་པའི་ཆབ་སྲིད་ནང་ལོགས་ལ་འོས་འཕེན་ཆོག་གི་ཡོད་མ་རེད། མཉམ་ཞུགས་བྱེད་ཆོག་གི་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚང་མ་བྱེད་ཆོག་གི་རེད། བལ་ཡུལ་ལ་བྱེད་ཆོག་གི་རེད། ད་མཚམས་མཚམས་འོས་སྒམ་འཕྲོག་ཡ་འདུག་བྱེད་ཀྱི་ཡོད་རེད། རྒྱ་མིས་གནོན་ཤུགས་སྤྲད་ན་དེ་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་གཞན་པ་ བྱེད་ཀྱི་ཡོད་རེད་དེ། ཡང་འབྲུག་དེ་མ་འདྲ་ཆགས་བསྡད་ཡོད། མཚམས་མཚམས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཐག་ཉེ་ཡ་ཚོ་ཏོག་ཙམ་ཐབས་སྐྱོ་བཟོ་འདྲ་ཞིག་ང་ཚོར་ལྟ་སྟངས་ཅིག་ཐག་རིང་ང་ཚོ་ཏོག་ཙམ་ཞིག་ཡག་ག་བཟོ་འདྲ་ཞིག་དེ་འདྲའི་རྣམ་འགྱུར་འདྲ་བོ་ཏོག་ཏོག་ཐོན་ཡོང་གི་འདུག་ཨ། དངོས་ཡོད་རེད། ད་བཤད་ནའི་རེད། མ་བཤད་ནའི་ཁས་ལེན་ནའི་རེད། མི་ལེན་ནའི་རེད། དངོས་ཡོད་གནས་ཚུལ་དེ་རེད། དེ་ཡིན་དུས་ཚང་མ་ང་ཚོ་གྲངས་ཐོ་ཚད་དང་ལྡན་པ་ཞིག་གྲངས་ཐོ་ལབ་དུས་ཚང་མ་ང་ཚོ་མི་སྤྱི་ཡོངས་ཀྱི་གྲངས་ཀ་གཅིག་པོ་བཤད་ཀྱི་ཡོད་མ་རེད་ད། དཔེར་ན་གཞིས་ཆགས་ཅིག་ནང་ལ་ཡིན་པ་ཡིན་ན་ད། བུ་དང་བུ་མོ་དང་སྤུ་གུ་གི་གྲངས་ཀ་འདྲ་བོ་བྱིན་པ་ཡིན་ན་ང་ཚོ་དགོས་ཀྱི་འདུག་ད་གིན་ང་ཚོ་སློབ་གྲྭ་སྐོར་ར་རྒྱག་ག་འགྲོ་དུས་ད་ཁྱོད་ཚོ་སྔོན་འགྲོ་དང་པོ་འདི་ལ་སྤུ་གུ་ག་ཚོད་རེད། བཞི་རེད། ལྔ་རེད། བཞི་རེད། ལྔ་རེད། སྔོན་འགྲོ་དང་པོ་འདི་ལ། ད་གཞན་པ་ཚོ་བལྟས་པ་ཡིན་ན་སྔོན་འགྲོ་གཉིས་པ་དང་སྔོན་འགྲོ་གསུམ་པ་ལབ་ནས་ལྔ་ལྔ་བཟོ་འདྲ་ཞིག་རེད་ཤག་སྔོན་འགྲོ་དང་པོ་འདི་བཞི་ཡིན་བསམ་བསམ་འདྲ་ཞིག་དྲན་སོང་། ད་ལྔ་ལྔ་ལྔ་ཡིན་པ་ཡིན་ན་15་རེད་འདུག་བ། ཨ་ནི་འཛིན་གྲྭ་དང་པོ་གཉིས་པ་ལ་ནི་ལྔ། ཨ་ནི་གཉིས་པ་ནས་ཏོག་ཙམ་ཡར་འཕར། ལོ་ཁ་ཤས་ཤིག་སྔོན་ལ་སྤུ་གུ་ཏོག་ཙམ་མང་ང་བཏོན་ཡོད་ས་རེད། ད་ད་ལྟ་ཉུང་རུ་ཉུང་རུ་འགྲོ་གི། གང་ལྟར་ལོ་གཅིག་ལ་སྤུ་གུ་ལྔ་མ་གཏོགས་ཡོང་གི་ཡོད་མ་རེད། འཛིན་གྲྭ་ལྔ་པ་བར་དུ་རེད། ཨ་ནི་སྔོན་འགྲོ་རིམ་པ་གསུམ་བྱས། འཛིན་གྲྭ་ལྔ་པ་བར་དུ་བྱས་ན་འཛིན་གྲྭ་བརྒྱད་བརྩི་དགོས་རེད་བ། བརྒྱད་ལྔ་40་ཐམ་པ། ད་ལྟ་སྤུ་གུ་40་ག་ཚོད་རེད། 48་རེད་བ། 48་རེད། འོ་འདི་འདྲའི་རེ་བ་ཞིག་རེད་ཤག་ད་ད་ལྟའི་ཉུང་ཉུང་ཉུང་འགྲོ་ན་ཨ་ནི་ཡང་གཞུང་དབང་སློབ་གྲྭ་འདི་དཀའ་ངལ་འཕྲད་ཡོང་གི་རེད། སྔོན་མ་དེ་ཡོང་དུས་ཙམ་པ་སློབ་གྲྭ་སྐྱོ་པོ་ཞེ་པོ་འདུག་རྦད་དེ་ཚང་མ་རྦད་དེ་ག་རེ་ཅིག་གི་སྔོ་རྒྱབ་བསྡད་པའི་བཟོ་འདྲ་ཞིག་ཐིགས་པ་ཟག་ཟག་བསྡད་ཀྱི་ཡོད་བཟོ་འདྲ་ཞིག་འོ་འདུག་བྱས་བྱས་ད་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་བྱས་ད་ལྟ་སློབ་གྲྭ་འོད་ལྡིང་ལྡིང་འདྲ་བོ་ཞིག་བཟོ་བཞག་ཡོད་རེད། ཨ་ནི་དགེ་རྒན་ཚོས་ཀྱི་ཚད་དང་ལྡན་པ་ཡག་པོ་བྱུང་ན་ད་ལྟ་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་ག་ཟེར་ན་སྤུ་གུ་ཉུང་ཉུང་བྱས། ཨ་ནི་དགེ་རྒན་གྲངས་ཀ་ད་ལྟའི་འདང་འདང་གི་མི་འདུག་སྔོན་འགྲོ་གསུམ་འདི་ལ་ཨ་མ་གཅིག་མ་གཏོགས་མི་འདུག་ད་ངས་རྒན་ལགས་གཅིག་མ་གཏོགས་མི་འདུག་འོ་འདི་འདྲའི་དཀའ་ངལ་འདུག་དེ་ཡིན་ནའི་ད་མི་སྤུ་གུའི་གྲངས་ཀ་ལ་དཔག་པའི་གི་འགྲོ་སོང་མང་པོ་འགྲོ་གི་ཡོད་རེད། ད་ང་ཚོ་འགྲོ་སོང་མང་པོ་འགྲོ་གི་ཡོད། དེ་ཚོས་བསམ་བཏང་དགོས་རེད། བྱས་ཙང་ངས་ཟླ་ཉིན་ནས་བྱས་ནས་སྔོན་རྩིས་བཟོས་པའི་སྐབས་ལ་སྤྱི་འཐུས་ཚོས་མཁྱེན་ཡག་གི་ཆེད་དུ་རེད། ཁྱེད་རང་ཚོ་ས་གནས་ཚོའི་གི་ཁ་ཤས་མི་ཁ་བདེ་པོ་དེ་འདྲ་ཡོད་རེད་བ། ད་ཨ་མི་རི་ཀ་ནས་ཌོ་ལར་ས་ཡ་གཅིག་གཅིག་གཅིག་རག་གི་འདུག་ཟེར་ནས་ཡང་ང་ཚོ་ད་ལབ་གི་མེད། ང་ཚོ་ད་ལྟ་འདི་ག་ཐབས་ཤེས་བྱས་ཡོད་ཟེར་ལབ་གི་མེད། དང་ཐག་ཆོད་འགྲོ་བསྡད་ཡོད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཆེ་ཤོས་རེད། ང་ཚོ་བཏང་ཡ་དེ། རེད་བ། འདུག་བྱས་ནས་རེད་དེ། ང་ཚོ་འདི་ཅིག་འདི་འདི་འདྲ་འདི་འདྲ་བྱས་ས་ཡ་མང་པོ་ཐབས་ཤེས་བྱས་ཡོད་ཟེར་ལབ་བསྡད་ཀྱི་མེད་དེ། ཡིན་ནའི་ད་གནས་ཚུལ་འདི་ནས་གོ་བསྡད་ཀྱི་རེད་བ། ད་ཁ་ཤས་ཁ་བདེ་པོ་འདི་འདྲའི་ལབ་ཀྱི་འདུག་ས་ཡང་། ཨ་མི་རི་ཀའི་ས་ཡ་མང་པོ་ཅིག་ལབ་ནི་ལབ་ཀྱི་འདུག་ང་ཚོ་ལ་རག་གི་མི་འདུག་ལབ་ཀྱི་འདུག་ས། དེ་ཨ་མི་རི་ཀའི་ས་ཡ་མང་པོ་སྤྲད་པ་ཡིན་ན་ལམ་སང་ཁྱོད་ཚོ་ནང་ལ་སླེབས་ཡོད་མ་རེད་བ། མི་སོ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 ་གནས་སྟངས་ཡག་པོ་ཡོད་ན་སུ་གཅིག་ལ་རེ་བ་མ་བཅོལ་ན་ད་དུང་སྤོབས་པ་བྱ་དགོས་རེད་བ། བོད་མི་སྒྲིག་འཛུགས་ནས་ཞུ་མི་དགོས་བྱུང་བ་ཡིན་ན་ད་དུང་ཞུ་མི་དགོས་རང་གཙོ་འདོན་བྱ་དགོས་རེད་མ་གཏོགས་ཅིག་ང་ཚོ་ལག་པ་གཉིས་སློང་རྒྱབ་བསྡད་ཡོད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ཐབས་ཤེས་གཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་ད། ད་གལ་ཆེ་ཡ་དེ་ག་རེ་ཟེར་ན། ཨ་ལས་ད་དང་པོ་ཨ་ལས་གྲངས་ཀ་དེ་བཤད་ན་བསམ་གོ། གྲངས་ཀ་དེ་ལ་དེ་གཅིག་པུ་མ་རེད། བྱས་ཙང་སློབ་གྲྭའི་གི་གྲངས་ཀ་ཡིན་པ་ཡིན་ནའི་ང་ཚོ་དགོས་ཀྱི་ཡོད། སྤུ་གུ་རེ་རེ་རེ་གི་འཛིན་གྲྭ་རེ་རེ་ནང་ལ་བུ་ག་ཚོད་འདུག་བུ་མོ་ག་ཚོད། ད་ཁ་ཤས་འཛིན་གྲྭ་གཅིག་ནང་ད་གིན་བུ་མོ་ལྔ་དང་བུ་གཅིག་མ་གཏོགས་མི་འདུག་ཡ། འཛིན་གྲྭ་གཅིག་ནང་བུ་གཉིས་དང་བུ་མོ་བཞི་རེ་བཞི་རེ་ཤག་དེ་དང་ཕོ་མོ་གི་ཁྱད་པར་དབྱེ་བ་དང་ད་མང་པོ་ཞེ་པོ་ཅིག་འདི་ཚོ་ལ་མང་པོ་ལྟ་ཡ་ཡོད་རེད་ང་ཚོ།